རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པོ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནང་གནས་ཚུལ་དམིགས་བསལ་ཐོན་བསྡད་པ་དེ་ཅི་རེད་འདུག་ཟེར་ཙམ་པ་དང་། གནས་ཚུལ་འདི་ཐོན་ནས་ད་ཞེ་དྲག་ཅིག་མ་འགྲོ་བའི་དེ་འདྲ་རེད་དེ་ཤག་དེ་དེ་འདྲ་ཡིན་ན། ད་ཛ་དྲག་གི་གནས་ཚུལ་ཅིག་ཡིན་པ་ཅན། དེ་ད་ལྟ་མཚོ་དམར་པོ་ཟེར་རྒྱུ་ཡོད་རེད་བ། ད་དེའི་གི་ཐོག་ནས་རྒྱ་གར་གི་མཚོ་གྲུ་དེ་འདྲ་ཅིག་ལ་དྲག་རྒོལ་ཕོག་ནས་ད་གྲུ་གཟིངས་དེ་རྒྱ་མཚོ་ནང་ལོགས་ནུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཛ་དྲག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་4ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་ལྟར། ད་མཚོ་དམར་པོ་ཟེར་བསྡད་རྒྱུ་ད་ལྟ་ཡེ་མེན་རྒྱལ་ཁབ་དང་དེ་ནས། ད་རྡོག་རྡོག་བཤད་པ་ཡིན་ན་ནུབ་ཨེ་ཤེ་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་དང་དེ་ནས་མར་དེ་ནང་ལས་ད་ཨ་ཧྥེ་རི་ཀ་གླིང་ཆེན་འདི་གཉིས་བར་ལ་ད་གནས་བསྡད་པའི་གི་མཚོ་དམར་པོ་ཟེར་རྒྱུ་ཡོད་དེ་ལ་མི་རེད། ད་དེའི་གི་ནང་ལོགས་ལ་དྲག་རྒོལ་ཕོག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་འདུག་དེ་དེ་གི་ཐོག་ལ་དྲག་རྒོལ་ཕོག་རྒྱུ་དེ་འདྲ་ཡིན་ན་དེ་རྒྱ་གར་གི་ཚོང་འབྲེལ་གི་གྲུ་གཟིངས། Commercial vessel ཡང་ན་ཤིབ་ལབ་ཡ། ད་དེ་འདྲ་ཅིག་ལ་ཨ་ནི་དྲག་རྒོལ་ཕོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་དེ་ཡིན་ཙང་པ་གྲུ་གཟིངས་འདི་གི་མིང་ལ་MSV Faiz Noor-e Auliya ལབ་ནས་འདིར་ཅིག་ལབ་འདུག་དེ་གྲུ་གཟིངས་འདི་ལ་རྒྱ་གར་གི་དར་ལྕོག་བཀལ་ཡོད་པ་ཟེར་གི་རེད་པ། དེ་ལབ་དུས་ཙམ་པ་རྒྱ་གར་སྲིད་གཞུང་གི་འོག་ལ་ཐོ་འགོད་བྱས་པའི་གི་ད་གྲུ་གཟིངས་ཅིག་ཆགས་བསྡད་ཡོད་པ། ད་དེའི་གི་བདག་པོ་དེ་རྒྱ་གར་ཡིན་མིན་ཤེས་ལེ་མ་རེད། ག་རེ་རེད་ཟེར་དུས་ཙམ་པ་ད་འཛམ་བུ་གླིང་ན་ཚོང་འབྲེལ་ཤུགས་ཆེན་པོ་རེད་ཚར་དུས། དེ་ནི་བདག་པོ་དེ་ཚོ་རྒྱལ་ཁབ་གཞན་པ་ཡིན་པ་ཡིན་ན་ཀྱང་ཁོ་རང་ཚོ་གི་གྲུ་གཟིངས་ཚོང་འབྲེལ་བྱེད་ས་དེ་ཚོ་མང་པོ་ཅིག་རྒྱལ་ཁབ་གཞན་པ་གི་སྲིད་གཞུང་གི་འོག་ལ་ཐོ་འགོད་བྱས་བཞག་པའི་དེ་འདྲ་གི་གནས་ཚུལ་རེད། ད་དེ་ཁོ་རང་ཚོ་བར་ལ་ཚོང་རྒྱག་རྒྱུ་དང་འབྲེལ་བའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་ནོ་ལེ་རེད། དེ་ཡིན་ཙང་མ་ད་ད་རེས་དེ་ད་ཆི་ཟེར་གི་རེད། གྲུ་གཟིངས་འདི་གི་བདག་པོ་དེ་སུ་ཡིན་མིན་གནས་ཚུལ་ཁ་གསལ་མི་འདུག་ཡིན་པ་ཡིན་ནའི་ད་གྲུ་གཟིངས་འདི་རྒྱ་གར་གི་ཁོངས་གཏོགས་ལ་ཐོ་འགོད་བྱས་པ་ཡིན་པ་ཟེར་ཡོང་དུས་ཙམ་པ་ད་དེ་རྒྱ་གར་གི་སྲིད་གཞུང་གི་འོག་ལ་ཡོད་པའི་གི་མཚོ་གྲུ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་ད་མཚོ་དམར་པོ་ཟེར་རྒྱུ་དེ་ཆེན་པོ་རེད་ནི་དེ་འདི་གི་ད་ག་བ་ནས་བྱུང་འདུག་ཟེར་རྒྱུ་རེད་པ། དེ་གི་ཐོག་ནས་བཤད་ཡོང་དུས་ད་མཚོ་དམར་པོ་ཟེར་རྒྱུ་འདི་ནང་ལོགས་ལ་ཡོད་པའི་གི་ད་ཧུ་དེ་ད་ལབ་ཡ་དེ་འདྲ་ཅིག་འདུག་བ། འདིའི་གི་ལྷོ་ཕྱོགས་ཀྱི་ངོས་སུ་ལས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཡེ་མེན་ཟེར་ཡ་རྒྱལ་ཁབ་འདི་གི་བརྩིས་པ་ཡིན་ན་ཡེ་མེན་རྒྱལ་ཁབ་ཀྱི་ད་ག་རེ་ལབ་དགོས་རེད་ཅིག་ནུབ་ཀྱི་མཚོ་ངོགས་ཟེར་གི་རེད་བ། West Coast ལབ་ཡ་འདི་གི་ནང་ལོགས་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་བྱུང་ལུགས་བྱུང་སྟངས་དེ་ག་འདྲའི་དྲག་རྒོལ་ག་འདྲ་ཟེར་ནས་ཕོག་འདུག་ཟེར་དུས་ཙམ་པ་ད་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། རྒྱ་གར་གི་ད་ཚོང་འབྲེལ་གྱི་གྲུ་གཟིངས་འདི་མཚོ་ཐོག་འདི་ནས་འགྲོ་བཞིན་པའི་སྐབས་དེ་ལ། དེ་ནས་གྲུ་གཟིངས་དེ་འདྲ་ལ་ད་འབར་མདེལ་བཀལ་ནས་གཏོང་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག Explosive laden boat ལབ་ནས་ད་དེ་འདྲ་གི་ཨ་ནི་གྲུ་གཟིངས་འདི་ལ་བརྒྱབ་ནས་གཏོར་རྒོལ་ཕོག་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་མ་གཏོགས་གནམ་ནང་ལོགས་ནས་མར་འབར་མདེལ་གཡུག་རྒྱུ་འདྲ་དང་འཕུར་གྲུ་གི་དྲག་རྒོལ་བྱས་པ་ཅིག་བཤད་གི་མི་འདུག་ཡིན་པ་ཡིན་ནའི་ད་དེ་མཚོ་ཐོག་ནས་གྲུ་གཟིངས་ཀྱི་དྲག་རྒོལ་བྱས་པ་ཅིག་ཆགས་འོང་དུས་ད་དེ་ཆི་ཟེར་གི་རེད་ཅིག་དྲག་སྤྱོད་པ་དེ་ཚོ་གི་མང་པོ་རླངས་འཁོར་དང་འདི་འདྲ་གི་རིགས་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་ཚོ་བེད་སྤྱོད་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལེ་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་འདི་འདྲ་ཡིན་ན་ཨ་ནི་གྲུ་གཟིངས་རང་ཉིད་ཆི་ཟེར་གི་རེད་ཅིག་འབར་གས་བྱེད་རྒྱུ་གི་དེ་འདྲ་ཅིག་གྲུ་གཟིངས་འདི་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ལབ་དུས་ཙམ་པ་ད་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གྲུ་གཟིངས་ཀྱི་འབར་གས་ཀྱི་ད་དྲག་རྒོལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་ད་དེ་གི་མཇུག་འབྲས་ལས་ག་རེ་ཡོང་འདུག་ཟེར་དུས་ཙམ་པ་ད་གྲུ་གཟིངས་ཀྱི་དྲག་རྒོལ་བྱེད་ཡོང་དུས་དེ་གྲུ་གཟིངས་ཆེན་པོ་དང་ད་ཚོང་འབྲེལ་གྱི་གྲུ་གཟིངས་དེ་ཆེན་པོ་ཡིན་དུས་ང་འདི་གི་འོག་ནས་བརྒྱབ་ཡོང་དུས་དེ་ནས་མི་ལ་གནོད་སྐྱོན་གཏོང་རྒྱུ་དེ་ཡང་ལྗིད་ཚད་ཅིག་ཆུང་བ་ཡོད་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། འོག་ནས་བརྒྱབ་ཡོང་དུས་ད་སྒང་ནས་གནམ་དམག་གི་དྲག་རྒོལ་འདྲ་མར་རྒྱག་པ་ཡོད་ན་དེ་ནས་མི་ལས་མི་དེ་ཚོ་ཐད་ཀར་གྲུ་གཟིངས་སྒང་ལ་ཡོད་ནས་དེ་ཉེན་ཁ་ཆེ་ཆེ་ཡོད་རེད་བ། དེ་ཡིན་ཙམ་པ་ད་ད་རེས་དྲག་རྒོལ་འདི་བྱས་ཡོང་དུས་ནི་དེ་ནང་ལོགས་ལ་ཁྱོན་བསྡོམས་པའི་གི་མི་14ཡོད་པ་བཤད་གི་འདུག་མི་14ནང་ལོགས་ནས་མི་13དེ་རྒྱ་གར་གི་མི་སེར་ཡིན་པ་བཅས་གཅིག་དེ་ཡིན་ན་ཡེ་མེན་གི་མི་སེར་ཡིན་པ་དེ་འདྲ་ཅིག་བཤད་བསྡད་གི་འདུག་དེ་ཚོ་ཚང་མ་ད་ལྟ་ཡེ་མེན་གི་དེ་འདྲ་གི་རོགས་སྐྱོར་ཚན་པ་ཟེར་ན་མི་འདུག་གང་ལྟར་ཁོ་རང་ཚོ་གི་མཚོ་དམག་དེ་འདྲ་སླེབས་ནས་འདི་ཚོ་གི་ནི་ད་གྲུ་གཟིངས་ནང་གི་ཚོགས་མི་ཚང་མ་ཅི་ཟེར་གི་རེད། སྲོག་ལ་ཉེན་ཁ་མེད་པའི་ཐོག་ནས་སྲོག་སྐྱོབ་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེའི་ད་དྲག་རྒོལ་བྱེད་རྒྱུ་དེ་སུ་གིས་བྱས་རེད་ཟེར་ཡོང་དུས་ཙམ་པ་ད་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཡེ་མེན་རྒྱལ་ཁབ་ཀྱི་ད་ཁོ་རང་ཚོ་གི་དམག་དཔུང་རྒྱལ་ཡོངས་ཀྱི་འགོག་རྒོལ་དམག་དཔུང་ཟེར་ན་ཕལ་ཆེར་འགྲིག་ས་རེད། ད་ང་ཚོ་བོད་སྐད་ནང་ལོགས་དབྱིན་ཇིའི་ནང་ལོགས་ལ་ཡིན་ན་National Resistance Force ལབ་ནས་འདི་འདྲ་ཅིག་ལབ་འདུག NRF ལབ་ཡ་ཅིག་ཁོང་ཚོ་གིས་ལབ་པར་ལྟ་བ་ཡིན་ན། ཨ་ནི་ད་རེས་ཀྱི་འབར་གས་ཀྱི་གྲུ་གཟིངས་ཀྱི་དྲག་རྒོལ་བྱུང་རྒྱུ་དེ་འདྲ་ཡིན་ན། ཨ་ནི་དེའི་གི་འགན་དེ་ཧུ་ཐིས་དྲག་སྤྱོད་དམག་དཔུང་ཡེ་མེན་ནང་ཡེ་མེན་གྱི་ད་ལྷོ་ཕྱོགས་ནང་ལ་ཡོད་ནི་མ་རེད། ཨ་ནི་དེ་ཡིན་ཚུལ་ཨ་ནི་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ཧུ་ཐི་སི་དྲག་སྤྱོད་དམག་དཔུང་གི་ཡིན་ན་ཨ་ནི་ཁོ་རང་ཚོ་གི་འདི་འདྲ་དང་དྲག་རྒོལ་དང་འབྲེལ་བའི་གི་ད་ལྟ་ཨ་ནི་ཅིག་གསལ་བསྒྲགས་ཟེར་ན་རེད། ཡང་ན་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆ། ཡིན་པ་ཡིན་ནའི་ཧུ་ཐི་སི་ཡིན་ཡག་གི་རྒྱུ་མཚན་ལ་ཆེན་པོ་ཡོད་པ་ཅིག་ག་རེ་རེད་ཟེར་ཙམ་པ་ད། ཧུ་ཐི་སི་དྲག་སྤྱོད་དམག་དཔུང་གི་ཡིན་ན་ད་སྔོན་མ་སོ་ཏི་ཨ་ར་བི་ཡ་གི་གྲུ་གཟིངས་དེ་འདྲ་ལ་དྲག་རྒོལ་བྱས། དེ་ནས་འཛམ་བུ་གླིང་གི་གྲུ་གཟིངས་མང་པོ་བཀག་སྡོམ་བྱེད་རྒྱུ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་། ཨ་ནི་གནད་དོན་མང་པོ་གཅིག་གི་ཐོག་ནས་བཤད་པ་ཡིན་ན། མཚོ་དམར་པོ་ཟེར་རྒྱུ་འདི་གི་ཐོག་ནས་ཧུ་ཐི་སི་དྲག་སྤྱོད་དམག་དཔུང་གི་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་མང་པོ་ལ་དྲག་རྒོལ་བྱུང་རྒྱུ་གི་གནད་དོན་དེ་འདྲ་ཡོད་ནི་ལས་རེད། དེ་ཡིན་ཙམ་པ་དེ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ད་སོ་ཏི་ཨ་ར་བི་ཡ་དང་ཁོ་གཉིས་བར་དུ་ལས་ཨ་ནི་ཅིག་དམིགས་བསལ་གྱི་དྲག་རྒོལ་བྱེད་རྒྱུ་གི་གནད་དོན་དེ་བྱུང་ནས་དུས་ཡུན་རིང་པོ་གང་ཙམ་ཅིག་འགྲོ་གི་ཡོད་མ་རེད། དེ་མི་འགྲོ་ཚར་དུས་ད་ལྟ་གི་གནས་ཚུལ་ཚ་བོ་རེད་ནས་དེ་འདི་གི་ཐོག་ནས་གྲུ་གཟིངས་ཡོང་དུས་ཨ་ནི་ཧུ་ཐི་སི་གིས་ཉེན་བརྡ་མང་པོ་ཞིག་གཏོང་བའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་དེའི་རང་བཞིན་གྱི་འབྲེལ་བ་ཆགས་བསྡད་པ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་གནས་ཚུལ་དེ་དང་འབྲེལ་བའི་ད་ལྟ་གནས་ཚུལ་གསར་པ་རེད་ཚར་དུས་དེའི་གི་ཞིབ་ཕྲ་འདྲ་དེ་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་གྱི་ཁོ་གནས་ཚུལ་གསར་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་གི་ད་གནས་གསར་པ་ཤེས་ཀྱི་རིགས་གཏན་འཁེལ་ཡོད་ས་རེད། འོ་དེ་འདྲ་ཡིན་འདུག་ཆེ།